པ་ཊ་པ་ཊ་དེ་སྐར་མ་ཀ་འདྲ་ཕྱེད་ཀ་ནང་ལོགས་ལ་ངེད་ཀྱི་ཀར་དེ་འདི་བྱས་ཡིན་པ། ཤོ་པིང་བྱེད་ལེ་ད་པ་ཊ་པ་ཊ་བྱས་ད་མི་དེ་ཤོ་པིང་། ཀ་འདྲ་ཕྱེད་ཀ་འགྲོ་མ་སོང་ད་སྐར་མ་15། तो जी guys, finally welcome back to new episode. Yeah. Oh my God, yeah. दे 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 रो। बस कर दो। सैनी, ब्रेकफास्ट के लिए। གང་དེ་རེད་ཀྱི་བ་དེ། ད་ཁོ་ག་ན་གཅིག་པར་ཀྱང་། ཁ་ཤས། ངས་ད་བ་དེ། འདི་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 ཞིམ་པ་རེད། ये वाला बढ़िया है। ཡ་ཁོ་ག་ན་ད་འགྲིག་གི་རེད་ང་གཉིས་ཀ། ག་ན་ཁོ་ག་འདྲ་བོ་ད་ཀ་ཟན་འགྲིག་གི་རེད་ཁ་ཐུག་ཨོ་ཁེ། ཡ་འགྲོ་ན་མ་རེད། कैमरामैन, आज का कैमरामैन है। बस। तो जी गाइस, फाइनली ད་བྷི་རེག་ཕ་སི་ལ་ཀ་བ་ཀ་ལམ་ལས་ཚ་ཡིན། Back to Chandigarh. तो जी कुछ काम है རོ། ལས་ཀ་ཅིག་ཐོན་སོང་བ། ཨ་ནི་འོན་ཏེ་གི་ཅན་དི་གར་ཅིག་འགྲོ་ཁེལ་སོང་རོ། ཞོགས་ཀས་ཀྱི་अभी सुबह का बचा है टाइम। ཡ་ག་རི་ཨོབ་ཕྱིན་ཚར། ཆུ་ཚོད་ཕལ་ཆེར་ག་ཚོད་ཡིན་ན། དགུ་པ། བརྒྱད་པ་ལ་ད་ཐོན་ཡིན་ནང་ནས་ཡོ། Oh my God, finally. དྲག་ཤོས་གོ་རྒྱུ་འདུག་पन्नी भी नहीं उतारा यार भाई, དཀོན་མཆོག་གསུམ། ཨའོ་ང་ལ་ད་ཁྱེད་མ་སོང་། ཡོད་ད་ཁྱེད་མ་སོང་། ངས་ལངས་ཆེ། ཨོ་དེ། བྷི་རེག་ཕ་སི་ཨོ་ལ་གང་ལ། དེ་ཞིམ་པ་རེད། ད་ད་རིང་ང་སྤུན་ཆུང་ཟ་ས་དེ་ཟ། ནམ་རྒྱུན་ང་ཡིན་ད་དེ་བཀག་ཡོད་དེ་ན་འཛུལ། ད་ད་རིང་སྤུན་ཆུང་ཟ་ས་དེ་ན་འགྲོ་གིན་ད། སྤུན་ཆུང་གི་ཅོའི་སི་ལྟ་གི་རེད། ངས་ཡག་པོ་ཡོད་རེད། ཅི་ད་སྨྱོན་པ་རེད། ཅོའི་སི་པུ་ར་རེད། བྷི་རེག་ཕ་སི་ཟ། ཨ་ཧའི། པ་རན་ཊ། ཏ་བ་པ་རན་ཊ། འདི་ན་ཨ་ལུ་ཡོད་རོ། འོ་ཏ་བ་ཏན་དུར། ཏན་དུར་པ་རན་ཊ། ཁྱོད་ངའི་དི་མར་མི། ཏན་དུར་པ་རན་ཊ། སོབ་སོབ་ཅིག་ད་རེད། ཨ་ལུ་ཡོད་རོ། ཨ་ལུ་མེད་པ། Breakfast heavy, heavy. ཞོགས་ཀས་ནང་ལ་ཨ་མ་གིས་པན་ཀེག་འདྲ་བཟོས་བཟོས་ཤིག་ཏིས་ཅིག་ཟ་ཡིན་པ། ཞུ་ཞ་ཞ་ནི། ཞུ་ལ་ཞ། Finally guys, ད་དུ་ཅན་བྷི་རེག་ཕ་སི་ཚར་སོང་ང་ཚོ། ད་འགྲོ་དེ་ཡོང་ཟེར་ནི། अब तो चंडीगढ़, फटाफट फटाफट चंडीगढ़ འགྲོ་རོགས། དེ་ལས་ཀ་དེ་བྱེད། ཨ་ནི་ག་རེ་བྱེད་རྣམ་པ་ཚོ་ལ་ངེད་ཀྱིས་སྟོན་འོང་རོགས། Let's check out guys, finally. Oh my God, crazy man. ད་དེ་སླེབས་ཚར་པ་21་sector། དེ་ལ་དེ་ག་རི་ག་ཅི་དེ་བྱེད་ག་སླེབས་པ། ལོ་ཀེ་ཤན་དེ་དོ། Popular Car Accessories. Oh my God. Finally. ཡ་ནི། ཨོ་ཁེ། རྣམ་པ་ཚོ་ཨ་ནི་ངེད་ཀྱི་སྟོན་གི་སྟོན་གི་ཆུ་གུ་ད་ཀུ་ཤལ་གི་ཤོ་རུམ་ལ་ཨེ་སེ་སེ་རིས་ག་རེ་ཆགས་ཀྱི་འདུག་རོ། ཡ་ཡ་ཨོ་ཁེ་གའི་སི། ད་ར་རེད་ད་ཁོ་རང་ག་ཅི། ད་ལྟ་འོ་རོ་འདི་ག་ཅི་རེ་སི་པོན་སི་ག་འདྲས་འདུག་ཨོ། ཕའི་ནལ་ལི་ད་ངའི་ག་རི་དེ་དུ་ཕྱིན་ནས་ད་སེ་ཊ་ཨབ་བྱས་ཚར་སོང་། ད་ཁོ་རང་དེ་འདི་ནས་ད་དེ་སིཊ་ཀ་བར་ག་རེ་ད་དེ་པུ་ར་རེད་ད། པུ་ར་འདི་བྱས་རེད། Sector number 27. Yeah, yeah, yeah. हाँ। क्या देखो, बैग सा हो, bag, bag. Sir, cap bag. Popular, Popular. आपको फ्री टी लगता, कार एसेसरीज हो, बोलना। और जो फ्लोरिंग है, हाँ जी। वो हम 4000 प्लस फिटिंग होता है, आपको नेट 4000 में कर दूंगा। तो तो आपका टोटल हो गया 15,500। क्या क्या है? Seat cover, steering और फ्लोरिंग का है ना? हाँ जी, और लेबर भी लगेगा आपको 15,500। 15,500। अच्छा, तो फिर वो वाला मल्टी वाला, मल्टी रिंग वाला है बोला है ना अभी आपके पास? དང་པོ་དེ་སླེབས་པ་དང་རོ་ཅན་དི་གར་སླེབས་པ་དང་དེ་ཨའི་སི་ཀི་རིམ་དེ་ནི་སི་ཊར་ཊི་བྱས་ཟེར་ལོ། པོ་པུ་ལར་གྱི་ཤོ་རུམ་ནང་ལོ། སིཊ་ཀ་བར་ད་ད་ལྟ་འདི་ཉོས་ཡིན་པ། ད་ངས་འདི་གོང་ཚད་པུ་ར་ངས་རྣམ་པ་ཚོ་ངས་ཀྱི་བར་ལ་ཌི་སི་ཀི་རིབ་ཤན་ལ་བཞག་འོ་རོ། ཨ་ནི་ག་འདྲས་སྒར་གི་འདུག་ཅ་ལག་དེ་ཚོ་ག་འདྲས་འདུག་སྤྱི་བཏང་ང་འདི་ངས་ལ་ང་ཡམ་ན་ན་གར་ལ་སྒར་རེད་རོ། ད་ད་ལྟ་ཕ་གི་འདི་ང་འདི་ངས་དེ་རེ་སི་པོན་སི་ཡག་པོ་རག་མ་སོང་། དེ་འདི་ངས་ད་ལྟ་ཅན་དི་གར་སླེབས་པ། ད་ལྟ་ཁོ་རང་གི་པོ་པུ་ལར་ཤོ་རུམ་ལ་ཤོ་རུམ་ནི་དེ་ཨའི་ཊམ་པུ་ར་འདུག་ད་ག་རི་ག་ཅིག་ཆ་ཚང་རག་འདུག་ད་A to Z། ད་ལྟ་འོ་ར་ལཱསི་ཊི་ཕི་ནི་ཤིང་ག་འདྲས་ཆགས་ཀྱི་འདུག་མ་རེད། ད་སིཊ་ཀ་བར་དཔེ་ཡག་པོ་འབྱོར་འདུག་ག་རི་དང་མེ་ཅིང་། ཨ་ནི་ཕའི་ནལ་ག་རི་ཕྱི་ལོགས་ལ་ངས་དེ་ད་ཁོང་ཚོ་ལས་ཀ་འགོ་བཙུགས་ཚར་སོང་རོ། ཨ་ནི་ག་འདྲས་ཆགས་ཀྱི་འདུག་རྣམ་པ་ཚོ། Check out guys, check out. སྟོན་འོ་རོ། Let's see. ཤོད་དང་ངས་རྣམ་པ་ཚོ་སྟོན། ད་ངས་ཨ་དེ་ག་རི་ག་ཅིག་དེ་རྐུབ་བཀྱག་སྤོ་ཡ་འགོ་བཙུགས་ཚར་སོང་། एक सीट कवर। आज प्यार से करना, नट नोट गुम नहीं होना है भाई। नट नोट गुम हो जाएगा। Oh my God, यार। སིཊ་ཀོ་ན་ད་ད་སིཊ་པུ་ར་ཀོ་ད་ད་འདིར་ད། འདི་བ་ལ་ག་རེ་ད་ངས་ཅི་ཕ་ལོར་ལ་ཡོ། འདི་ག་ཅི་ནི་གར་གོ་ལ་ན་རོ། ད་ཅིག་སྐྱུག་པ་འགྲོ་སྐྱུག་ཅིག་བྱིན་ན་རོ། ཨ་ནི་བཀྲུས་དུས་ཙམ་པ་ལ་འདི་སྐམ་རོ། ཨ་ནི་སྐྱུག་པ་དྲི་མ་ཁ་དྲི་མ་ཚ་བོ་ཁ་ཡ་ཇོ། ད་འདི་ཕ་ལོར་འདི་བཏིང་བ་ཡིན་ན་བཀྲུས་པ་ཡིན་ན་རོ། དྲི་མ་ཁ་ཡ་མ་རེད་ལེ། འདི་ཡག་པོ་ད་ཁོ་སྐམ་རོ། འོ་འདི་ངས་བཏིང་གོ་ད། Finally. Report अभी रे, ओके एकदम। ओके रिपोर्ट रे, okay report last में देखेगा अभी। ओके रिपोर्ट कैसा है लास्ट में होगा। अच्छा, एकदम गुड। रेटिंग होगा, रेटिंग अगर बढ़िया होगा तो लाइन लगा देगा इधर पॉपुलर होगा। सीट खोल के ले गया, देखो भाई, बेचारा सीट पूरा खोल के देखो यार, पूरा ये देखो यार। ཨ་ཀོ་དེ་སིཊ་པུ་ར་ཀོ་ས་ད་ག་རི་གི་སིཊ་ད་ག་རི་སྟོང་པ་ཅན་ཡིན་འདུག་དེ། Popular car accessories. མི་ཡག་པོ། ཕ་ལོ་རིང་ད་ད་ད། ངན་པ་རེད་ལས་དེ་ཀོ་ལི་ཊི་ད་ད་དེ། ཡོ་རུམ་པོ། Waterproof. Full. Full. Oh my God, yeah. Yeah. Oh. ཡ་ད་པིན་ཆུང་ང་རང་གཉིས་ད་ཁ་ལག་ཅིག་ཟ་འགྲོ་ཡིན་པོ། ཀེ་ཧྥེ་ལ། ད་འོ་ད་སེག་ཊར་21ལ་ཁ་ལག་ཟ་ས་ག་བ་ད་ཡོད་རེད་ལ་སོ་ཡ། ཧ་ཅང་ཞིམ་པོ་མེད་རེད། ཞིམ་པོ་ད་ཡོད་རེད་ད་སྤྱིར་བཏང་ནི། ད་ཡིན་ནའི་དེ་འཚང་ཁ་ཚ་བོ་དོ་མི་མང་པོ་རོ། ང་ཚོ་ལ་ཕ་ཊ་ཕ་ཊ་དགོས་རོ། ཡ་ང་གཉིས་ཕ་གིར་ལྟ་འོ་རོ། པིན་ཆུང་ངས་ཉུལ་མེད་སྐྱིད་མེད་ལ་གུ་དུང་འགྲོ་དེ་ནི་དེ་ད་དེ་གོང་ཁྱོ་སྒོར་མོ་100ལ་རག་དེ་ད་ད་ཕ་300རེད་ཤག་ཀྱེ་མ་ལུ་མ་ཟིན་མེད་མེད། དེ་དེ་ཁ་ལག་ཡག་པོ་དེ་འདུག་དེ་གི། མ་ལུ་མ་ཟིན་དེ་དེ་མ་ར། དེ་ག་རེད། ཀེ་ཧྥེ། དེ་དེ་མིཊ་པོ་ཡིན་ཊི་ནོན་ཝེཇ་ཡོད་ཀྱི་མ་རེད་དེ་ལ། ད་དུ་ཀན་ཆོར་གི་ལ་སྐད་ཆ་དྲིས་ཤོག་སྐད་ཆ་དྲིས་དང་། སྐད་ཆ་དྲིས་དང་། ད་ད་ནོན་ཝེཇ་འདོད་མི་འདོད། ཨ་འདུག་འདུག་འདུག་ནོན་ཝེཇ་འདུག་ཤ་འདུག་པུ་ར་འདུག་ཤོ། ཟའོ་ད། ཡོད་ལ་ད་འགྲོ། ནོན་ཝེཇ་ཡོད་ལ། ཨ་དེ། ཨ་ཁ་ལག་ཟ། ཨ་ད་སེམས་པ་སྐྱོ་ཏོ་ལ་དེ་གང་ལ་དེ་དེ་དེ། ཨོ་དེ། ཨོ་དེ་དེ་ཤོ་དེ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 ་ཟུར་ལ་དེ། ཧའི། ཡ་ད་དེ་ཁ་ལག་ང་རོ། ལ་དེ་ལས། ཕའི་ལས་ཀ་བྱེད་སྟངས་དེ་ག་འདྲ་འདུག་ཡག་ཏོག་ཏོ། ཨ། མིག་ལྟ་ཅོ་མིག་ལྟ་ན་ཡག་ཡག་པོ་བྱོས་རོ། མ་ཤིན་བྱེད་སྟངས་ནི་སྐོར་ལ་ཡག་པོ་མི་འདུག་ཡག་པོ་བྱོས་ཡག་ཏོ་ཡག་པོ་བྱོས། ཡག་པོ་བྱེད་དོ། བློ་བདེ་བོ་རོ་འདུག་ད་དངོས་གནས་བར། ལས་ཀ་བྱེད་སྟངས་དེ་འདུག་ཅི་ཡོད་རོ། ཀ་རོ་པ་ལ་འདུག་འདི་ངས་ང་ཡམ་ན་ནང་བྱེད་རོ་དཀོན་མཆོག་གསུམ་བྱེད། ཉི་མ་སྐོར་བཀྱག་བཅུག་ད་མ་ཤིན་འདི་ལུང་པ་རྒྱ་ས་རོ་ལུང་པ་སྐོར་ཡར་ཐོན་བྱེད་ཀྱི་རོ་མི་ཡས་དེ་འདྲ་ཡོད་ཀྱི་ད་མ་ཤིན་ད་འདི་ད་ད་འདྲ་འདི་འདི་ངས་བཟོས་ས་ད་ད་སྦག་སྦག་དང་མོ་ཊ་དང་པུ་ར་རེད་ཤག་གི་སེག་ཊར་21། གོང་དེ་ནི་ཁྱེད་ཤོར་སོང་ཧ་ལོ་ཁ་ཅིག་སྤུན་ཟླ་ལ་གོང་སྐད་ཆ་དྲིས་རོ། ཅ་ལག་ད་ག་རང་5500ལ། དེ་འདྲ་ཁྱད་པར་ཆུག་གོ་ད་བསམ་དང་། ད་ཨའི་ཊམ་གཅིག་ཡིན་ན་ད་འདི་ད་ལས་ར་ཡ་སྣུམ་འགྲོ་གི་རོ། ད་ཚང་མ་གར་གོ་རོ་ཞ་ད་ཞོ་ལ་པུ་ར། ཁར་འདྲ་མ་རྫ་མ་རེད། ག་འདྲ་ག་འདྲ་འོ་ད། དཔེ་ལ་ཁ་ཆེ་ཡིན་གྱི། ཨོ། ཧའེ་དར་བཱད་རོ། ཨ་རེ། ཧའེ་དར་བཱ་དི། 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 ཡ་ཧའེ་དར་བཱ་དི་ས། ཐོབ་ཆ་ཐོབ་ཆ་པི་ལན་བྱས་མི་འཇོག་ཡང་དེ་མོལ་དེ་བ་སླེབས་དེ་ད་ཅན་དི་གར་གོ་ཆོད་སོང་། ཐོབ་ཐོབ་ལ། སི་པི་མོལ། སི་པི་མོལ། སི་པི་མོལ་ལྟ་དེ་ད། ཐོབ་ཐོབ་ལ་སླེབས་དེ། པི་ལན་ནིང་བྱས་མི་འཇོག་ཉིན་གུང་ཁ་ལག་ཟ་རོགས་ཉོབ་ཏོ་ཞུ་དུ་ཡོད་ཕ་གི་ལ་གཉིད་གྲོང་ངེ་གྲོང་ཁྲིད་སོ། ཏིས་ང་གཉིས་ཕི་རེ་ཤི་བྱས་སླེབས་ཡང་གྲང་ཐིང་ཕྱིན། ཕི་རེ་ཤི་ཕྱིན། ད་H&M་ལ་གཅིག་འགྲོ་དགོས་རོགས། སྤུ་གུ་གཅིག་དོག་ལོ་ལྟ་དགོས་སེམས་སོ། མ་ཡི་ཁ་ཐུག་འདུག་ཝེ་ཕ་གི་ལ། ད་དེ་རིང་ངས་ཀྱི་ཁྱོད་རང་ཅི་བྱས་འདི་འདྲ་ལོ་ཅེ་ལེན་ཇི། ངས་ཀྱི་ཀི་རེ་ཌིཊ་ཀཱཌ་སྤྲད་འོ་ཁྱོད་རང་ཕུལ་ཤོ་པིང་བྱས་ན་ག་འདྲ་གཅིག་རང་ཧ། ཨོ་ཡིན་ད། བེ་ལེན་སི་མི་འདུག་ཡིན། ག་འདྲ་གཅིག་རང་ཧ་ཕུལ་ཤོ་པིང་ཁྱོད་རང་ཅེ་ལེན་ཇི་བྱས་ད་ཀི་རེ་ཌིཊ་ཀཱཌ། ཨོ་ཁེ། ད་འཇུག་ར་དེ། H&M་ལས། པ་ཏྲ་པ་དེ་ཀ་མ་ག་འདྲ་བྱེད་ག་ནང་ལོགས་ལ་ངེད་ཀྱི་ཀར་དེ་འདི་བྱེད་ཡིན་པ། ཤོ་པིང་བྱེད་ལེ་ཡིན་ད་པ་ཏྲ་པ་བྱེད་ད་མི་དེ་ཤོ་པིང་། ག་འདྲ་བྱེད་ག་འགྲོ་མ་ད་ཀ་མ་15་ནང་ལོགས་ལ་ཤོ་པིང་པུ་ར་བྱེད་ད། ཉོ་མ་འགྲོ་ཉོས་འདི་ཡང་ཚ་བོ་དུ་ད་ཉོ་ཁེ་བོ། ཀར་ལི་མིཊ་རྫོགས་ཤིང་། ཨ་ཡེ་ཅོ་ར་ཅོ་ར། ག་ཚོད་ཉོ་ཡིན་ན་ཁྱོད་ག་འདི་ཉོ་སར་མོ་ཊ་དེ་ནང་། ཉོ་ཡིན་ན་ཚང་མ་ཉོ་སར། དེ་པུ་ར་ཉོ་སར། ཉག་འགྲོ་ནག་པོ་ཉག་འགྲོ་ཉོ། ཕ་ཀྱི་མ་དེ་སྙིང་བོ་དེ་དཔེ་སྙིང་རྗེ་མོ་ལྟ་དེ་ག་རེ། གཉིས་ཉག་ར་ཉོ། གཉིས་ཉག་ར་ཉོ། ཨ་ཡེ་ཡེ་ཅོག་ལ་ཅོག་ལ། ཚང་མ་ནག་འགྲོ་ནག་འགྲོ་མི་འདུག་ཨ། དང་པོ་གཉིས་པ་དེ་མ་ཤེས། ཕ་ཡི་མ་ཙི་རི་གཉིས་དེ་ཚ་བོ་འདུག་བ་གི་པུ་ར་དེ་རྫུན་མ་རེད་ཤི་བྲེལ་བ་མ། ཡ་ད་དེ་ག་མོལ་ཚ་སོ། དུ་ཉུང་བ་ཡིན་དེ་ཨེ་སི་ཀི་རིམ་ཟ་ལེ་དུ་ཉུང་གི་ཁ་ཁ་པུ་ར་ཁྲིད་འདུག་ད་ཁོས། ཁོ་ཉན་པ་འདུག་ད་ཡ། ཆོ་མེད་ཅེ་དེ་འདྲ་ལ་ནང་ལོགས་འཛུལ་མར་ད་ཡ་ཁོ་གི། ཁ་ཁ་པུ་ར་ནང་ལ་འཛུལ་རོ། ད་ནི་ཉི་མ་འདི་ཁོ་ག་ཅིག་ཊེསི་པུ་ར་ངས་བྱེད་གོ་ར་ད། ཨེ་སི་ཀི་རིམ་ཊེསི། ཡ་ཡ། ཅོ་ཤི་ད་དེ། ང་ནི་ཟ་མྱོང་མེད་ད་ད་ལྟ་ཕར་སི་ཊའིམ། མི་དེ་འདྲ་མི་འདྲ་འདྲ་མི་འདྲ་འདི་སློབ་སྦྱོང་ཡོད་རྒྱུ་རེད་འདུག་ད་ཡང་པག་ལ་རེད་འདུག་ཅོག་ལེཊ་ཕི་ལེ་ཝར་རོ། ཅོ་ཀོ་ཕི་ལེ་ཝར། སྐྱེ་དམན་ཉོ་ནི་མང་པོ་ཟ་ཡོད། ཕེ་ཝ་རི་ཊི་རེད། སྐྱེ་དམན་ཕེ་ཝ་རི་ཊི་རེད་ས། ངས་ད་ང་འདི་ང་ལེན་པ་ཀོན་ཀོན། ག་རེ་རེད། རོབ་རོབ་དེ་ག་རེད། ཅོ་ཀོ་ཅིབ་སི། ཅོ་ཀོ་ཅིབ་སི་རེད་ད། मज़ेदार है यार, बहुत बढ़िया है यार। मज़ा आ गया यार, मज़ा आ गया। ངས་ཕྱི་ལོགས་ལ་སའི་ཀལ་བཙོང་མཁན་ཁྲེ་ལ་ཨའི་སི་ཀི་རིམ་དང་ཟ་གོ་ལ་ཡིན་པ། ཁོ་མཐོང་ཚར་དོ་ས་ད་མོ་ས་ད་པུ་ར་པར་ཆ་ནས་སླེབས་ད་དེ་ལ། ཨོ་ས་ད་པུ་ར་པར་ཀར་ནས། ཡ་ཡ་ནི་གའི་སི། ཨ་འགྲོ་ཡ་རེད་ལེ་ད་ལོལ་ན་ལོལ་ལོལ་ལ་ཧོལ། ད་གའི་སི་ཕའི་ནལ་ལི། Finally. ཚར་སོང་། Oh my God. Crazy. དེ་པོ་པུ་ལར། ཀར་པོ་པུ་ལར། ཀར་ཨེ་སེ་སེ་རིས། ད་ཁོ་རང་འགྲམ་ལ་པུ་ར་རག་གི་འདུག་རོ། ཅ་ལག་པུ་ར་A to Z། པར་ཏེན་ཀར་པོ་པུ་ལར་གི་ལས་ཀ་བྱེད་མཁན་ཁོ་རང་རེད་རོ། अगर मेरा जो वीडियो देख के कोई टिप आएगा, डिस्काउंट होगा ना? टिप कोई भी होगा। Full discount. Full discount. ག་རེ་དཔེ་ཡག་པོ་བྱས་ཡོད། ནང་ལོགས་པུ་ར་རྒྱ་ཡིན་པ་དེ། སི་ཊེ་རིང་ཀ་བར་བྱས། ཨ་ནི་སིཊ་བྱས། ཨ་ནི་མེཊ་འདི་བྱས། ཕི་ནི་ཤིང་དཔེ་ཡག་པོ་འདུག་ད་ལས་ཀ་པུ་ར་ཕི་ནི་ཤིང་ཡག་པོ་ད་ཁོང་ཚོ་བྱས་ཡོད། དོ་དེ། ཨོ་ཀེ་འགྲོ་ཆ་སོ་ལེ་དེ། ཕའི་ནལ་ལི་ཚར་སོང་ད། ཨེ་ཤ་འགྲོ་ཡ་རེད། ཨོའི་ཏིས་ཀོ་ཏི་ག་རེ། ཨེ་པུ་ར་ཁུལ་གྱ་ཡར་སྐྱ་བ་རེད། ཊེ་ཕིག་ད་ཊེ་ཕིག། Oh my God. ཆུ་ཚོད་7་པ་ཏག་ཏག་རེད་དོ། དེ་7་དང་སྐར་མ་14། ད་ཅན་དི་གར་ལ་རོ་འོ་དེ་ལམ་ཁ་དེ་སྐོར་ན་ཅུང་ད་ཇོ་བར་མ་དེ་ཅི། 600 meters, turn left toward Nada Sahib Road. One of the famous Keshav Dhaba. ཀོན་ཊ་སླེབས་ཚར་ཡིན་པ་ཆུ་ཚོད་10་དང་ཕྱེད་ཀ་ཟིན་སོང་ཡོ། ད་ང་དང་བི་ནོ་བ་ནི་ཁ་ལག་ཟ་གི་ཡོད། ཨང་ཀ་ཡོད། འདི་ཁོ་ལ་སྒུག་བསྡད་འདུག་ག་ཨོ་སྒུག་བསྡད་འདུག་དེ། ཨ་དེ་རེད་སྙིང་རྗེ། ག་རེ། ག་ལྟོས་ཡོད། ཆང་ས། ལ་དྭགས་ཆང་ས། ཕ་ནི་འགྲོ་ས། ཕ་ནི་འགྲོ་ས། རྒྱ་མི་འདུག་སྤུན་ཆུང་ལ་ང་སླེབས་ཡོད་ཧ་གོ་རེད་ཟེར། ད་འོ་འདི་གློག་ཕྱི་ལོགས་གློག་སྤར་ཡོད་ཟེར། ཤེས་གནམ་གི་སྤར་གི་མ་རེད་ཟེར། ད་ཕྱི་ལོགས་གློག་སྤར་འདུག་ཟེར། དེ་ང་སླེབས་ཡོད་ཟེར། འོ་དེ་འདྲ་རེད་ཡ། Guys, finally ཨ་ནི་དེ་ནང་བདེ་པོ་ཐང་པོ་ཅན་འབྱོར་སོང་། དགོང་དག་གི་ཆུ་ཚོད་11་ཏག་ཏག་ཟིན་ཚར་ཤག་རོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ཨ་ཉག་གི་ད་ཧོ། Safe drive. ཚ་བོ་ཤུ་འགྲོ་སོང་ལེ། ཡ་ཨ་ནི་བཱའི་བཱའི། བོད་རྒྱལ་ལོ། བནྡེ་མཱ་ཏ་རམ། ཐུ་རུ་བཱའི་ལ་གུཌ་ནའིཊ་ལ། བཱའི་གུཌ་ནའིཊ་ལ། བཱའི་གུཌ་ནའིཊ་ལ། གུཌ་ནའིཊ་ལ། མེད་ཆ་མེད་ཆ་མེད་ཆ་མེད། གུཌ་ནའིཊ་ལ། མེད་མེད།